ཨོ་བཀྲ་ཤིས་བདེ་ལེགས། ད་ཡོད་ཡོད་སེམས་པ་སྐྱོ་བོ་རེད་ཤག་ད་ང་རང་ཐོན་རེད་ད། ང་རང་ད་དེ་ཨ་ཀོང་དེ་གསར་པ་བཟོས་དུས་ཡུ་ཊུབ་གསར་པ་བཟོས་དུས། ཡུ་ཊུབ་གསར་པ་བཟོས་དུས་ཡང་ཁ་ཤས་སྙིང་རྗེ་ཉག་ཅིག་དེ་ལྟ་ན་ནི་དེ་འགྲེལ་བཤད་རྒྱག་དགོས་དེ་གལ་ཆེན་པོ་ཁེལ་འདུག་ད་ངས་ཡང་ཅིག་ཨ་ཀོང་རྙིང་པ་དང་ང་ཚོ་ཝ་ཆ་ཝར་4000་ལོངས་ར། 4000་ལོངས་ཨ་ནི་ཌོ་ལར། མོ་ནི་ཊའིཛ་ཆགས་ཚར་མོ། མོ་ནི་ཊའིཛ་ཆགས་མོ་ད་དངུལ་རག་སོང་ད་མིག་འདུག་གི་མེད་ར། ད་ང་ཚོ་ཚང་གྲོགས་འགྲོ་ཕྱིས་ར། ཨ་ནི་དེ་བྱས་ནས། ཡི་གེ་འགྲོ་དེ་འདྲ་དོན་གུ་དང་ཨེ་པ་ལའི་དེ་ཕིང་ཤོང་རྒྱང་ཡས་འགྲོ་སྟ། མོ་ནི་ཊའིཛ་བྱེད་མཁན་ཁོ་རང་ལངས་རེད། ཨ་ནི་ཉིན་དང་མཚན་མོའི་ཕོན་རྐྱང་ཕུར་དེ་སྲ། ཊའི་ཊལ་དེ་ན་མཐོང་ཡོད་ཀྱི་རེད། ཕོན་རྐྱང་ཕུར་ཨ་ནི་ཡ་བྱེད་མ་བྱེད་ར་ངས་ཅི་དེ་ཁོ་རང་ཁོ་གི་ཨ་ཀོང་ཁོ་ར་དེ་འདྲ་མི་འདྲ་བྱེད་མེད་པ་བཟོས་ཤག་ཤག་ད་ང་ད་ཁྱོད་ཚོ་གཉིས་ཀྱི་འཚོ་བ་ག་འདྲ་སླེབས་ཡོད་ཧ་གོ་མ་སོང་། ང་འཚོ་བ་ཡོད་སྡུག་ཅག་སླེབས་དེ་ཤག་ད་ང་ཟླ་བ་ག་ཚོད་འགྲོ་ཡོད་ན་དེ་ཡུ་ཊུབ་བཟོས། ལོ་གཅིག་འགྲོ་འགྲོ་ཡོད་ཀྱི། ལོ་གཅིག་འགྲོ་འགྲོ་ཡོད་ཀྱི་རེད། ང་ཡུ་ཊུབ་བཟོས་ད་ང་དེ་ཝ་ཆ་ཝར་ཀམ་པི་ལིཊ་ཆགས་སོང་། 4000། ཝ་ཆ་ཝར་ཀམ་པི་ལིཊ་4000་ཆགས་པ་དང་། ཁེབ་ཁྲ་ཁོ་བརླགས་སོང་། ངས་ཅིག་ཁེབ་ཁྲ་བརླགས། ཟླ་བ་བཞི་པོར་ཁེབ་ཁྲ་ཟླ་བ་བཞི་ལྔ་པོར་ཁེབ་ཁྲ་བརླགས་སོང་། ད་ཡ་བྱེད་མ་བྱེད་ཁོ་གི་ཕར་ཚུར་བཟོས་ཏེ་ད་དུང་ང་ཚོ་བཟོས་ཏེ་ཡིན་ད་བི་ཌིའོ་ངས་ཅིག་རྙིང་པ་ལྟ་མཁན་དེ་འདྲ་ཧ་གོ་གི་རེད། བཟོས་ཏེ་ངས་ཀྱི་ཁེབ་ཁྲ་ཅེ་མེད་ཀྱི་ཨུ་ཚུགས་རྒྱག་དེ་ཡིན་པ། ཡུ་ཊུབ་ལ་དེ་པེ་ཤན་ཡོད་དགོས་རེད་ལ་ས་ཨུ་ཚུགས་རྒྱག་དེ་ཡིན་པ། ད་ང་མོ་ནི་ཊའིཛ་ཐེབས་ཆག་ཅིག་ཡ་བྱེད་མ་བྱེད་ཁོ་ཡི་གེ་བྲིས་འདྲ་མི་འདྲ་བྱེད་ད་མོ་ནི་ཊའིཛ་ཆགས་ད་ངས་ཅིག་མོ་ནི་ཊའིཛ་ཆགས་པ་དང་ཡང་བི་ཌིའོ་འགྲོ་དེ་ཡོད་ད། ད་བི་ཌིའོ་འགྲོ་དེ་དུས་ད་འདི་པར་དེར་ང་བིའུ་ཡག་པོ་རག་སོང་། ད་རྙིང་པ་དེ་འདྲ་ཧ་གོ་ཡོད་ཀྱི་རེད། ནམ་རྒྱུན་ད་ད་ལྟ་ཚེ་ན་ར་བིའུ་ཉི་མ་གཅིག་ལ་1300་དེ་འདྲ་བིའུ་ཡག་པོ་རག་སོང་ད། ད་ང་དངུལ་རག་གྲོགས་བྱེད་ཌོ་ལར་100་ཁང་དགོས་ར། ཨ་ནི་100་ད་ཐོག་གྲོགས་བྱེད་ད། ཨ་ནི་ཀེག་ང་ཚོ་དགུང་2000་སབ་སི་ཀ་རའི་བར་བྱུང་ནས་ཀེག་གཏུག་ར། ད་ང་2000་རྫ་སབ་སི་ཀ་རའི་བར་ཡོད། 2000་ག་ཚོད་ཅིག་སབ་སི་ཀ་རའི་བར་ཉི་མ་ཉི་མ་ལ་འཛུལ་བསྡད་ཤག་ར། སབ་སི་ཀ་རའི་བར་2000་ག་ཚོད་ཅིག་ཡོད་ར། ད་ཨེ་འདྲ་སེམས་པ་སྐྱོ་བོ་ར། ངས་ཅིག་བི་ཌིའོ་དེ་པུ་ར་འདི་བྱས་སོང་། ད་ང་གཅིག་བྱས་ན་མ་བཟོས་འོ་བསམ་སོང་། ཡང་བསམ་བློ་འཁོར་སོང་ར། ད་ངས་ཅིག་སབ་སི་ཀ་རའི་བར་རྙིང་པ་དེ་འདྲ་སྙིང་རྗེ་ང་ལ་ནམ་རྒྱུན་ནས་ལྟ་བསྡད་མཁན་དེ་འདྲ་དང་། ད་སོ་སོ་སོ་ནི་ང་རང་ཡང་ཅིག་བཟོས་དེ་ར་སྐྱག་ལང་འགྲོ་ཤོག་ཨ་ཊེཆ་མེན་འགྲོ་ཅིག་ཆགས་ཀྱི་འདུག་འོ་དེ་འདྲ་འགྲོ་ཆགས་སོང་ར། ད་མ་བཟོས་འོ་བསམ་ན་ང་ལ་ལས་ཀ་ནི་མེད་ར། ནང་དེ་དེ་དུ་ད་བི་ཌིའོ་འགྲོ་བཟོས་ནོ་ཞིག་ད་འོ་དེ་འདྲ་རེད་ཤག་ནི་ད་ག་ལ་འོར་ད་ང་ཁོ་ལ་ག་ལ་འོར་རེད་ཁྱེད་ལ་ཡ་མི་འདུག་ར། འཇོག་སོང་འགྲོ་སོང་། ངས་ལ་དེ་གའི་ཕོན་མང་པོ་ཕུར་མ་དེ་ལ་ར་གཅིག་བཟོས་འོ་རེད་གཉིས་བཟོས་འོ་རེད་ལ་ག་བ་ག་ས་འཛུལ་སོང་ར། ཨ་ཀོང་ཁོ་ར་བརླགས་ས་ཤག་ད་ཁ་ཆེ་བ་རེད། ད་སྣང་བ་མ་འགྲོ་མཁན་ཁ་ཤས་ཡོད་ཀྱི་རེད། སྣང་བ་འགྲོ་མཁན་ངས་ཁ་སང་ཉི་མ་ཡི་ལ་ས་སྣང་བ་འགྲོ་མཁན་100་བཟོས་ན་སྣང་བ་མ་འགྲོ་མཁན་གཅིག་གཉིས་ཅིག་རེད། ད་དེ་འདྲ་རང་རེད། ཡུ་ཊུབ་བཟོ་མཁན་དེ་གས་ཧ་གོ་གི་རེད། ག་ཚོད་དཀའ་ལས་རྒྱག་རེད། ད་སུ་བསམ་བློ་བཏང་ད་ཁ་ལག་བཟོས་རེད་ད། ཁ་ལག་བཟོས། སུ་ཚེ་ལོག་འགྲོ་སྐབས་ད་ཁ་ལག་བཟོས་པུ་ར་ཕྱེ་ཚར་ད། ད་ཧ་ཡང་གོ་པར་རྒྱབ་ཀ་བྱས་ན་སེམས་པ་ག་འདྲ་ཚོར་བ་སླེབས་ད། ད་ང་2000་སབ་སི་ཀ་རའི་བར་རག་ནས་ཀེག་གཏུག་བྱེད་རེད། ཨ་ནི་ཁ་ཤས་ཀྱིས་ལབ་ས་ཁྱོད་ཚོའི་སབ་སི་ཀ་རའི་བར་ཨེ་འདྲ་མགྱོགས་པོ་རག་ནས་ཡག་པོ་བྱུང་རེད། ཡག་པོ་རེད་ལབ་ས་ར། ད་ཨེ་འདྲ་རེད་ལས་ད་ངས་ཅིག་བི་ཌིའོ་གོ་ལབ་ས་ལ་ཨེ་འདྲ་ཆགས་ཤག་འོ་དེ་བྱས་ན་ནི་ང་འདི་བཟོས་བས་དེ་ཨ་ཀོང་གསར་པ་ན་ཁ་ཤས་བཟོས་ལབ་ན་བི་ཌིའོ་ཌའི་རེག་མ་བླུགས་པ་བྱས། ཡང་ཁ་ཤས་སབ་སི་ཀ་རའི་བར་གསར་པ་དེ་འདྲ་ངས་བི་ཌིའོ་དེ་འདྲ་ཡང་འདི་བུ་ལ་འཛུལ་བ་བྱས་ན། ཨ་ནི་ང་ཚོ་ག་ནས་ཡིན་ག་རེ་ཡིན་སྙིང་རྗེ་ཁོང་ཚོ་ཧ་གོ་མ་ར། འོ་དོན་དག་ལ་རེད། ད་ང་ཚོ་ཨ་ནི་དེ་སའུ་ཐི་ཕྱོགས་ནས་ཀོ་ལི་གྷལ་ནས་ཡིན། ཀོ་ལི་གྷལ་དེ་ངས་ཡིན། ཨ་ནི་ང་རང་གཉིས་ལ་སྤུ་གུ་གཉིས་ཡོད་རེད། བུ་མོ་གཉིས་ཡོད་རེད། ཨ་ནི་ཁོ་ནས་དེ་གསར་པ་དེ་ངས་ན་ཧ་གོ་མེད་འགྲོ། ཡང་རྙིང་པ་དེ་འདྲ་ཧ་གོ་རེད། ཁོ་ཀུ་ལི་རྒྱུ་མཁན་དེ་འདྲ་རེད། མ་གའི་ལས་ཀ་འགྲོ་དང་ཡང་བན་ཀོ་བི་འགྲོ་དང་ཨ་ལུ་འགྲོ་དབོར་མཁན་འགྲོ་ནས་ལས་ཀ་བྱེད་ཀྱི་རེད། ལས་ཀ་ལ་ཆེ་ཆུང་མེད་པ་བྱས་ཚང་མ་ལས་ཀ་བྱེད་དགོས་རེད། འདི་བྱས་ན་ད་སྙིང་རྗེ་ཡུ་ཊུབ་ལ་ཡ་འདི་དང་ཡང་ག་རེ་ཡིན་ན་ནང་ལ་རྩམ་པ་བཟོས་སི་པན་བཟོས་ལས་ཀ་མང་པོ་ཞིག་འདུག་དེ་གའི་པོ་ར་ད་གྲལ་རྒྱག་ནས་བཟོ་རྒྱུ་དེ་འདྲ་མ་རེད། གྲལ་རྒྱག་ནས་བཟོ་རྒྱུ་དེ་འདྲ་མ་རེད། ཚང་མ་སོ་སོ་སོ་ད་དེ་སོ་སོ་ལྟོ་གོས་བྱེད་དུ་ད་ང་ཡིན་ན་ད་ནང་བསྡད་དེ་ནས་སྤུ་གུ་ཁ་ཤས་ལས་དེ་ནང་བསྡད་སྤུ་གུ་ལྟ་ལས་ཁ་ཤས་ཚོང་རྒྱག་ག་རྒྱུག་ལས་དུ་མི་ཚང་མ་སོ་སོ་བསམ་ཚུལ་རེ་རེ་ཡོད་ར། ད་ང་ནང་ལ་བསྡད་ནས་ང་ཚོ་ལ་ནི་སྤུན་ཀྱག་ཕྱི་རྒྱལ་བ་ལ་དེ་འདྲ་ནི་མེད་ར། པེ་ཤ་སྟེར་མཁན་དེ་འདྲ། ད་ནང་ལ་བསྡད་དེ་ན་གཅིག་ད་གཅིག་བྱེད་དགོས་ར། ང་རྩམ་པ་ནི་བཟོས་ཐུབ་མ་རེད། སི་པན་ནི་ངས་མ་འཇོན། ཐུག་པ་ནི་ངས་མ་འཇོན། ད་ཁ་ཆོར་ད། ཨ་ནི་ཚོང་ཁང་འགྲོ་བཙུགས་ན་དེང་སང་ཚོང་ཁང་ལ་ཞེ་དྲག་ཚོང་མི་འདུག་འབར་ཚ་ཁོ་ར། འོ་དེ་ལས་ཡང་ཚོང་ཁང་བཙུགས་ན་ཡང་ཁ་ཤས་ཡང་ཕྱི་རྒྱལ་སྤུན་ཀྱག་དེ་འདྲ་ཡོད་ན་ཨེགས་པེ་རི་མེན་ཊི་དཀར་གི་དང་ཚོང་ཁང་ཨའིས་ཀྲིམ་ཚོང་ཁང་འགྲོ་བཟོས། ཡང་ས་ནས་ཚོང་མི་འདུག་བསམ་སྒོ་བརྒྱབ། ཡང་ས་ནས་ཐུག་པ་རོགས་མི་སེམས་ཉོས། པོ་ར་ཆིག་དང་ང་ཚོ་ལ་དེ་འདྲ་མེད་ཨ། སྒོར་མོ་500 600་དེ་འདྲའི་རྒྱབ་དགོས་ཐུག་ན་བསམ་བློ་མང་པོ་བཏང་དགོས་འདུག་ཡ། དེ་འདྲའི་ཉོ་ཡ་དེ་འདྲ་ལས། ཅ་ལག་དེ་འདྲའི་ད། སྒོར་མོ་100་གི་ཅ་ལག་ཉོས་ནས་ད་དེ་འཕྲོ་བརླག་འགྲོ་འོང་ཁ་ཆེ་འོང་ཕན་ཐོགས་ཀྱི་ཡོད་ན་ཚར་བརྒྱ་བསམ་བློ་བཏང་དགོས་འདུག་འོ་དེ་འདྲ་རེད། ད་ད་རིང་ང་ཚོ་དགོན་པ་དང་འགྲོ་ཞུ་རྗེས་འདི་དགའ་མདོག་ཆེན་ལེན་ར། ཨ་ནི་ཁ་ཆོར་ད་ནང་ལི་འདུག་ག་ནས་ཁོ་ཕོན་གཅིག་ཕྱི་དེ་ཤི་ངའི་ཕོན་གོ་གཅིག་ཕུར་དེ་ཤི་ར། ཨ་གོན་གོ་མེ་བ་བཟོས་ས་ཤི་ད། མདང་དགོང་ཆ་རེད། མདང་དགོང་ཆ་ད་དེ་རིང་ང་སྟོན་ཡིན་ན། པུ་ར་སྟོན་ཡིན་པུ་ར་ལོག་ག་རེ་པུ་ར་མིག་སི་ཆ་ཤ་འདྲ་མི་འདྲ་ལས་ཤི་དེ་ཅི་མེད། འདི་མི་འདུག་ཡོང་ཡ་མ་རེད་ཤག་ད་འདི་ལ་ད་ང་ཚོ་འདི་ཅེ་ནལ་ཕ་འདི་བན་མ་ཆགས་ཡིན། འདི་གསར་བ་ཅིག་བཟོས་ཡོད་ར་ཡ། ཨ་ནི་ཕ་འདི་པུ་ར་ལབ། ང་ཚོ་འདི་ཅེ་ནལ་གསར་བ་མིང་འདི་ཡིན། ཨ་ནི་ང་ཚོ་སབ་སི་ཀ་རའི་བར་སྙིང་རྗེ་ནམ་རྒྱུན་ལྟ་དེ་ངས་ཚུར་རང་ཅག་འཛུལ་ར་གསར་བ་ནང་། འོ་དེ་ཕྱིན་ཨེ་འདྲ་བཟོས་དེ་ཡོད། ཨ་ནི་སྐུ་མཁྱེན་ཁྱོད་ཚོ་དེ་ཕྱི་རོགས་བྱེད་ཤུགས་རྒྱག་རོགས་བྱེད། ཁ་ནང་དང་པོ་སི་ཊར་ཊིང་འཛུལ་དུས་དཀའ་ལས་ཡོད་ཡོད་དང་། ས་ག་རེ་བི་ཌི་ཡོ་ཁ་ཚོད་རེད། 60 50་ཨེ་འདྲ་མ་ཤི་ལིང་མ་ལྟ་ཧ་གོ་གི་དེ་འོ་དེ་60 50་ལས་དེ། ད་ད་ལྟ་སྙིང་རྗེ་བི་ཝར་སི་མང་པོ་འདུག་ཡ། ད་ང་ཚོ་ཅེ་ནལ་གསར་བ་འདི་རྙིང་པ་ནང་འདྲ་ན། ད་བི་ཝར་སི་མང་པོ་ཡོད་ན་ཡ་ར་བྱམས་པ་པུ་ར་ཚུར་སླེབས་འོ་ར་ད་ག་འདྲ་དཀའ་ལས་ཡོད་ད་ང་། སབ་སི་ཀ་རའི་བར་གཅིག་གཅིག་གཅིག་ཕྱིན་ནི་ར་ཁ་གི་ལ་དུ་ལས་ལོ་ཡོད་ད་ཝའི་རལ་བི་ཌི་ཡོ་ལ་ན་ར་ལམ་སང་སབ་སི་ཀ་རའི་བར་2000་3000་ལི་ད་ང་ཚོ་ཝའི་རལ་བི་ཌི་ཡོ་ཡོད་མ་རེད་འདི་ག་ས། རྙིང་པ་དེ་འདྲ་ཧ་གོ་གི་ཡོད་ཀྱི་རེད། ག་འདྲའི་དཀའ་ལས་རྒྱག་ནས་ཐིགས་པའི་ཐུག་ཆུ་གི་རྒྱ་མཚོ་ཆགས་གོ་ལ་འོ་ར་རྒྱ་མཚོ་གོ་མེད་ཡ་ཆགས་སོང་། ད་དངུལ་ར་སྤྲོད་ཡོད་ར་ཡོད་ག་དེ་ཡོད་ད། སྒོར་མོ་གཅིག་གཉིས་གསུམ་བཞི་ལྔ་དྲུག་ལ་ག་ལེ་ག་ལེ་ཕྱིན་སྒོར་མོ་30 40། ཨེ་འདྲ་ཌོ་ལར་བར་དུ་ཁ་འགོ་འདུག་ར་ཨེ་འདྲ་དཀའ་ལས་རྒྱག་ནས་ད་ར་སྤྲོད་ཆེ་སྟ་རྒྱག་ཡོད་ལས་དོ་མུ་མེ་ཨ་ཡ་ཁ་ན་ས་ག་ལེ་དོ་དེ་རེད་དོ་འདི་ཁ་ཚ་བུ་དུ་ལས་སི་ར་ས་ཡ་གོ་ར་མ་སི་ར། ཨ་ཡོ་ད་ཨེ་འདྲ་རེད་ལས་ད་ང་འདི། འདི་ཕྱིར་ང་འདི་བི་ཌི་ཡོ་ནང་འདི་འདྲ་བཟོས་ཡིན་པ་ཁ་ཅིག་ལ་ཨེ་འདྲ་བཟོས་ན་ཡང་སྙིང་རྗེ་གསར་བ་ཁ་ཤས་ཡང་ང་འདི་ད་ཅེ་ནལ་གསར་བ་སྒོ་ཕྱེ་དུས་ར། ད་འདི་གཅིག་པོ་ཅེ་ནལ་གཅིག་པོ་མ་རེད་འདུག་ད་ཡང་འདི་མ་ཁ་ར་ཕོན་གོ་ཡང་ཕོན་གཅིག་བྱས་ཅེ་ནལ་གཉིས་བཟོས་འོས་ན་ད་ང་རྙིང་པ་ཅེ་ནལ་གཅིག་ཡོད་ར་འོ་དེ་བུལ་ད་ང་སབ་སི་ཀ་རའི་བར་གསར་བ་དེ་གས་ཤོག་ལ་འོ་ར་ད་ཚུར་ཤོག་ལ་ཡ་ལ། ཕོན་གཉིས་གོ་འགྲོ་གོ་འགྲོ་བྱེད་དེ་ཤི་ད་ཁ་ཤི་ད་ད་ལྟ་ང་ཚོ་ཞེ་དྲག་མགོ་ཚོས་མེད་རེད། ང་ཚོ་ཕོན་གཉིས་གསུམ་མེད་ལ་ས་ཁ་སི། ཕོན་གཅིག་གིས་པུ་ར་ལིང་སྦྱར་ཏེ་ཤི་ར་འོ་དེ་གི་ཅ་སིང་དྲ་ཡར་ཤི་ཕར་ཚུར་བྱས་ཡ་མི་འདུག་ཨ་ཕོན་རྙིང་པ་ན་གལ་སྲིད་ངས་བི་ཌི་ཡོ་བཟོས་ན་ར་ཡང་བི་ཌི་ཡོ་ཡང་པོ་གཙང་མ་ཡོང་མ་རེད་དེ། ཨིན་དེ་ན་བི་ཌི་ཡོ་བཟོས་ན་ར་ཡང་གཙང་མ་ཡོང་མ་རེད། སབ་སི་ཀ་རའི་བར་གྱི་ལྟད་མོ་ལྟ་དུས་ར་ཕོན་གཙང་མ་སྙིང་རྗེ་མོ་ཡག་པོ་དགོས་རེད། རྐང་ཚོ་ང་ཚོ་བི་ཌི་ཡོ་བཟོ་ཡ་ཆེད་དུ་ཕོན་གསར་བ་ཉོས་ཡིན་པ། ད་ང་འདི་ཕོན་ནང་བི་ཌི་ཡོ་བཟོས་ན་ར་ཡང་བི་ཌི་ཡོ་གཙང་མ་ཡོང་མ་རེད། འོ་དེ་ས་ད་གིན་མགོ་མ་ཚོས་ད་ང་ཨ་ཀའུན་གཅིག་ནང་བི་ཌི་ཡོ་གཉིས་བཟོས་དུས་ཡ་ད་ང་འདི་ཨ་ཀའུན་འདི་གསར་བ་ནང་མི་པུ་ར་གླས་ན་ར་ང་རྙིང་པ་དེ་བི་ཌི་ཡོ་རྙིང་པ་དེ་ཌི་ལིཊ་བཏང་བཞག་ཡིན་པ། ད་ཨེ་འདྲ་ཆ་རེད་ནི། ད་སེམས་པ་སྐྱོ་མི་འདུག་ར་ད་ཁ་ཆོག་ར། གྱོ་མོ་ཤོ་མ་ཤེས་འགྲོ་ཆེད་དུ་ར། ངུ་ད་མ་ཤེས་འགྲོ་ཆེད་དུ་ར། ཡིན་ན་ད་སྐྱོ་མེད་རེད་ང་ནི་ལས་ཀ་མེད་ར་ནང་བསྡད་དེ་ཡོད་ནི། ཏིས་ཏིས་བི་ཌི་ཡོ་ཆ་ངེ་ཆུང་ངེ་དེ་འདྲ་ག་འདྲ་ར་ན་ར་བླུགས་བསྡད་ཡིན་པ་སེམས་ཤུགས་ཆག་ཡ་མེད། བི་ཌི་ཡོ་བཟོས་བསྡད་ཡིན་པ་ད། ཚང་མ་སུ་བསམ་བློ་བཏང་ད་ལས་ཀ་བྱེད་ཡོད་རེད་ད། ད་ཚོང་རྒྱག་ས་ཡིན་ན་རེད་ཡ་མིའི་འོག་ལ་ལས་ཀ་བྱེད་ན་ལས་ཀ་བྱེད་ཚར་ད། ད་ཟླ་བ་དེ་གླ་ཆ་ལེན་འགྲོ་ས་ལ་སྦྱིན་བདག་འོག་བྲོས་འགྲོ་བ་བྱེད་ན་འོ་དེ་འགྲོ་ང་འཚོ་བ་ལས་དེ་ཤི། དངུལ་རག་འགྲོ་བྱེད་ས་ད་ང་ཚོ་ངོ་ཤེས་མཁན་པོ་ར་སྐད་ཆ་དྲིས་དེ་ཤི་ད་ཁྱོད་པེ་ཤ་ག་དུས་རག་གི་རེད་ག་དུས་རག་གི་རེད་ག་དུས་རག་གི་རེད་ལ་དེ་ཤི། ད་ཨེ་འདྲ་རེད་ལས་ད་དེ་འདྲ་ལྕགས་སྲིན་པོ་ཆགས་སི་ར། ཡུ་ཊུབ་ལས་དེ་མི་ག་ཅིག་ལྟ་དུས་ལས་སླ་པོ་མཐོང་སི་ད་ཁ་ཤས་ལས་དོ་ངའི་ཨ་ཀོང་ལོག་སི་ངས་ཅིག་ཆེས་ལས་དོ། དེ་དུས་འཚོ་བ་སྡུག་ཅག་ལེན་མི་འདུག་ད། ད་སུ་སུ་གང་ལས་རང་འཚོ་བ་དེ་ཡོད་ཚོ་ཞིག་ལས་དེ་ཤི་རང་ཁ་ཆོར་ད། ད་བྱས་མི་འདུག་ཁོ་ལ་ལ་ཡ་མི་འདུག་ཨ་ནི་ཁ་ཆོར་ད། ཨ་ཡོ་ད་བདག་རང་ཅག་ཡིན་ཨ་ནི་ངས་ཅི་དེ་ལྟད་མོ་ལྟ་མཁན་གསར་བ་དེ་འདྲ་ནི་སྐུ་མཁྱེན་གང་མང་མང་སབ་སི་ཀ་རའིབ་བྱེད་རོགས་བྱེད་ཨ། ད་ང་ཚོ་བི་ཌི་ཡོ་པུ་ར་བདག་རང་ཅག་ནང་བཟོས་ཡིན་པ། འདི་བུ་ལ་བི་ཌི་ཡོ་གསར་བ་དེ་ནི་ད་དུང་བླུག་ཡས་ཡིན་ངོ་བྱས་ན་བི་ཌི་ཡོ་གསར་བ་བླུག་ཡས་ཅིག་ད་རེས་རྒྱ་ཤ་ཡོད། ད་འདི་བུ་ལ་དང་ཤོས་བླུག་བྱས་ན་ཨིན་ཇི་དང་ཁ་ལས་ཨིན་ཊྲོ་ཌིའུ་སི་ཅིག་ལས་དོ། འོ་དེ་བྱེད་དགོས་ར་ཁ་ཅན་ད་འདི་ངའི་ཅེ་ནལ་གསར་བ་ར་འོ་དེ་བྱས་ནས། འོ་དེ་འདྲ་རེད། ཅེ་ནལ་རྙིང་པ་ན་ཡོད་མཁན་དེ་ཚོ་སྐུ་མཁྱེན་འདི་ནང་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་འཛུལ་རོགས་བྱེད་ན། ང་ཚོ་མགྱོགས་པོ་མགྱོགས་པོ་ཕ་ཊ་ཕ་ཊ་མོ་ནི་ཊའི་ཛི་བྱེད་དགོས། དང་པོ་ད་ར་འདི་བྱེད་དགོས་ར། ཝ་ཆ་ཝར་4000་ལོངས་དགོས་ད། ཡང་ཆུ་ཚོད་4000་ལོངས་དགོས་རེད། ཝ་ཆ་ཝར་ལབ་ན་ར་མི་གི་ཆུ་ཚོད་4000་ལོངས་དགོས་རེད། 4000་ལོངས་ཨ་ནི་ནེག་སི་ཊི་འདི་བྱེད། ཨ་ནི་སབ་སི་ཀ་རའི་བར་1000་དགོས་རེད། སབ་སི་ཀ་རའི་བར་1000་ལབ་ན་ཁ་གི་ལས་ལ་འདོགས་འདུག་ད་ང་ཁ་སང་གཞན་པ་དང་སབ་སི་ཀ་རའི་བར་2000་ཙམ་སོང་། ད་པུ་ར་ཆུ་ན་ཤོར་རེད། ཡིན་ནའི་ད་ག་མེད་རེད་སྐུ་མཁྱེན། ང་ཚོ་ནམ་རྒྱུན་ལྟ་མཁན་དེ་ཡིན་གཅིག་མིན་གཅིག་འདི་མེད་ཅེ་ནལ་གསར་བ་ནང་འཛུལ་རོགས་བྱེད། ཨ་ནི་ཅེ་ནལ་ང་ཕ་འདི་རྙིང་པ་ནང་ལ་འོ་དེ་ལ་ཞིག་ར། འོ་དེ་མི་ཚུགས་སྐུ་མཁྱེན་འདི་ནང་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་འདི་ནང་ཀོན་ཊི་ནིའུ་བི་ཌི་ཡོ་སླེབས་ཀྱི་རེད། ང་བི་ཌི་ཡོ་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བི་ཌི་ཡོ་འདི་པུ་ལ་སླེབས་ཀྱི་རེད། ད་ང་ཚོ་གསར་བ་བི་ཌི་ཡོ་པུ་ར་ད་ག་རང་ད་ཡ་ཡིན་པ། ཨ་ནི་བཱའི་བཱའི། ཨ་རྗེས་བི་ཌི་ཡོ་ནང་མཇལ་ཡོང་།